བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140་བོད་ཟླ་12པའི་ཚེས་པ་25དང་། ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་24། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཨ་རིའི་ཕོ་བྲང་དཀར་པོར་མཇལ་འཕྲད་མཛད་པའི་སྐོར་དང་། ཨ་རི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་གསུངས་པའི་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཧྥ་རན་སིས་ཀོ་མང་ཚོགས་ལ་སེམས་ཀྱི་རང་བཞིན་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་བའི་སྐོར། རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་གངས་ཤར་དགོན་པའི་དགེ་འདུན་པ་གསུམ་འཛིན་བཟུང་བྱས་ཏེ། པད་མ་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་ཡོད་པའི་སྐོར། དེ་ག་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཨ་རིའི་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་ཡོད་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་རྣམ་གཉིས་དབར་དེ་སྔ་ཕྱི་ལོ་2010ཟླ་བ་2པའི་ཚེས་18དང་། ཕྱི་ལོ་2011ཟླ་བ་6པའི་ཚེས་16སོ་སོར་མཇལ་འཕྲད་གནང་ཡོད་པ་དང་། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་གྱི་མཇལ་འཕྲད་དེ་བཞིན་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། ད་ལན་ཆུ་ཚོད་1ཙམ་གྱི་མཇལ་འཕྲད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་སྟེ། འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་ཆོས་ལུགས་ཕན་ཚུན་དབར་གྱི་མཐུན་འབྲེལ་གོང་མཐོར་གཏོང་རྒྱུ། དེ་བཞིན་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་རྒྱུའི་སྐོར་ངོ་སྤྲོད་ཞུས་གནང་བ་དང་། དབུ་ཁྲིད་རྣམ་གཉིས་དབར་བོད་ནང་གི་ད་ལྟའི་གནས་སྟངས་སྐོར་དང་། དེ་བཞིན་བཟང་སྤྱོད་ལྡན་པའི་འགོ་ཁྲིད་ཡོང་ཐབས་ཆེད་མི་རབས་གསར་པ་ཇི་ལྟར་སྐྱེད་སྲིང་བྱ་དགོས་པ་སོགས་ཀྱི་སྐོར་བཀའ་བསྡུར་ལྷུག་པོ་མཛད་ཡོད་པ་རེད་འདུག་སྲིད་འཛིན་ཨོ་བྷ་མ་མཆོག་གིས་སྐབས་དེར་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ད་རིང་ཡང་བསྐྱར་མཇལ་འཕྲད་བྱུང་བར་ཆེ་མཐོང་ཆེན་པོ་ཐོབ་བྱུང་ཞེས་དང་། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ལམ་དབུ་མར་ཨ་རིའི་གཞུང་ནས་རྒྱབ་སྐྱོར་ཡོད་སྐོར་གསུངས་འདུག་པ་མ་ཟད། སྲིད་འཛིན་མཆོག་གིས་ཨ་རིའི་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དེར་ཧ་ཅང་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་སྐོར་དང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དོན་ཕན་ལྡན་པའི་འབྲེལ་མོལ་གནང་དགོས་སྐོར་ནན་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་ལ་དགའ་བསུ་ཞུས་པ་དང་སྦྲགས། བོད་ཀྱི་གནད་དོན་སེལ་ཆེད་ཨ་རིའི་སྲིད་འཛིན་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་། སྲིད་སྐྱོང་མཆོག་གིས་ཐེངས་འདིའི་དབུ་ཁྲིད་རྣམ་གཉིས་དབར་གྱི་མཇལ་འཕྲད་དེ་དཀའ་སྡུག་ཚད་མེད་མྱོང་བཞིན་པའི་གཞིས་ལུས་བོད་མི་ཚོར་རེ་བ་མ་བརླག་པ་བྱེད་དགོས་པའི་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པ་གསུངས་འདུག་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གྲུབ་པའི་ཆུ་ཚོད་ཁ་ཤས་རྗེས་ལ་ཕོ་བྲང་དཀར་པོས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། སྐབས་དེར་ཕོ་བྲང་དཀར་པོ་ནས་ད་ལན་སྲིད་འཛིན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་དེ་ནི། ཕྱི་ལོ་1991ལོ་ནས་བཟུང་ཆབ་སྲིད་ཚོགས་པ་གཉིས་ཀས་སྲིད་འཛིན་རིམ་པས་མཇལ་འཕྲད་གནང་ཡོད་པ་བཅས། མཇལ་འཕྲད་ཀྱི་བརྒྱུད་རིམ་ཐོག་མ་ག་དུས་བྱུང་མེད་ངོ་སྤྲོད་གནང་བ་དང་སྦྲགས། ད་ལན་༸གོང་ས་མཆོག་དང་མཇལ་འཕྲད་གནང་བ་དེ་ནི་༸གོང་ས་མཆོག་རྒྱལ་སྤྱིའི་ཁྱོན་ཡོངས་སུ། ཆོས་ཕྱོགས་དང་རིག་གཞུང་གི་ཆེས་མཐོའི་དབུ་ཁྲིད་ཞིག་ཡིན་པའི་ཆ་ནས་མཇལ་འཕྲད་གནང་བ་ཞིག་ཡིན་པ་དང་། ཨ་རི་དང་རྒྱ་ནག་དབར་གྱི་འབྲེལ་བའི་ཐོག་ལ་སྲིད་འཛིན་ཨོ་བྷ་མ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཉིས་ཀས་གལ་གནད་ཆེན་པོ་ཡིན་པ་མོས་མཐུན་གནང་བཞིན་ཡོད་སྐོར་བཅས་གསུངས་འདུག། China said that the meeting that the president had with the Dalai Lama would damage relations. Is the president concerned about that? The president, as he has in the past on several occasions, and as presidents of both parties have done, dating back to 1991, met today, as we said in the readout, with His Holiness the Dalai Lama in his capacity as an internationally respected religious and cultural leader. When it comes to the relationship the United States has with China, the president and the Dalai Lama agreed on the importance of a positive and constructive U.S.-China relationship. And of course, we are committed to a constructive relationship with China in which we work together to solve regional and global problems. So again, this is in keeping with past practice. The meeting the president had today with His Holiness in his capacity as a respected religious and cultural leader. གསར་འགོད་ལྷན་ཚོགས་དེའི་སྐབས་ད་དུང་ཨ་རིའི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་མ་ཟད། བོད་ནང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་སེམས་འཚབ་ཆེན་པོ་ཡོད་པ་གསུངས་གནང་ཞིང་། བོད་དོན་སེལ་ཐབས་སུ་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཁོང་གི་སྐུ་ཚབ་དང་ལྷན་དུ་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འབྲེལ་མོལ་བསྐྱར་གསོ་ཡོང་རྒྱུར་མུ་མཐུད་འབོད་སྐུལ་ཞུ་རྒྱུ་ཡིན་ཅེས་གསུངས་འདུག། Just getting back to the Dalai Lama for a minute, does the meeting itself with the Dalai Lama, from the White House perspective, mean that the U.S. supports his call for an autonomous Tibet? Support his call for an autonomous Tibet. The United States supports the Dalai Lama's middle way approach of neither assimilation nor independence for Tibetans in China. The United States recognizes Tibet to be a part of the People's Republic of China, and we do not support Tibetan independence. The U.S. strongly supports human rights and religious freedom in China. We are concerned about continuing tensions and the deteriorating human rights situation in Tibetan areas of China. We will continue to urge the Chinese government to resume dialogue with the Dalai Lama or his representatives without preconditions as a means to reduce tensions. So that's our view, and that view reflects our concern about continuing tensions and the deteriorating human rights situation in Tibetan areas of China. ཡང་༸གོང་ས་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་བ་ལྕམ་སེ་ར་སེ་ཝལ་ལགས་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ད་ལན་སྲིད་འཛིན་དང་ལྷན་མཇལ་འཕྲད་དང་གསར་འགོད་ལྷན་ཚོགས་སོགས་ཡོངས་སུ་གྲུབ་རྗེས་ཉིན་དེའི་ཕྱེད་ཡོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོར་ཆིབས་ཞལ་བསྒྱུར་ཡོད་པ་རེད། ༸གོང་ས་མཆོག་གིས་གཟའ་སྤེན་པའི་ཉིན་རྒྱབ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་རྒྱལ་ས་སན་ཧྥ་རན་སིས་ཀོར་རྟེན་གཞི་བྱས་པའི་ཨ་རིའི་ཧི་མ་ལ་ཡའི་ཐེབས་རྩས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཌེ་ཝིས་སིམ་ཕོ་ནི་ཚོགས་ཁང་དུ་མང་ཚོགས་ལ་སེམས་ཀྱི་རང་བཞིན་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་གནང་མཛད་འདུག། སྐབས་དེར་མགོན་པོ་མཆོག་གིས་དེང་སྐབས་ཤེས་ཡོན་གོང་མཐོར་འགྲོ་བཞིན་པ་དེ་དང་མཉམ་དུ་འགྲོ་བ་མིའི་བཟང་སྤྱོད་དེ་ཡང་གོང་འཕེལ་འགྲོ་དགོས་པ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། དེང་སྐབས་འཛམ་གླིང་ནང་མི་དུང་ཕྱུར་1་ལྷག་ཙམ་ཆོས་ཁས་མི་ལེན་མཁན་ཡིན་དུས། ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དེ་བཞིན་སྤྱིར་བཏང་ཤེས་ཡོན་སློབ་གསོ་ནང་དགོས་སྐོར་དང་ལྐོག་ཟ་རུལ་སུངས་དང་དབུལ་ཕྱུག་གི་ཁྱད་པར་མེད་པ་བཟོ་རྒྱུའི་ཆེད། འགྲོ་བ་མིའི་རྒྱུད་བཟང་སྤྱོད་ཀྱི་ནུས་པ་གོང་མཐོར་གཏོང་དགོས་པ་སོགས་བཀའ་སློབ་ཕེབས་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་དང་འབྲེལ་བཀའ་སློབ་སྩལ་དོན་དུ། དེ་སྔོན་གང་ཉིད་ཀྱིས་མ་མཁྱེན་པའི་དབང་གིས་དོལ་རྒྱལ་བསྟེན་གསོལ་བྱས་ཡོད་ཀྱང་། ཕྱིས་སུ་དོལ་རྒྱལ་གྱི་བྱུང་སྟངས་དང་། དེའི་ངོ་བོ་སོགས་ལོ་རྒྱུས་སོགས་གསལ་བ་རྣམས་མཁྱེན་དུས་དོལ་རྒྱལ་བསྟེན་རྒྱུ་མཚམས་འཇོག་བྱས་པ་ཡིན་སྐོར་བཀའ་སློབ་ཕེབས་འདུག། ཉིན་དེར་མགོན་པོ་མཆོག་གིས་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཇེ་རི་བྷ་རའུན་མཆོག་དང་གྲོས་ཚོགས་འཐུས་མི་ལྕམ་ཌའེན་ཧྥེན་སི་ཊིན་མཆོག་རྣམ་གཉིས་དང་མཇལ་འཕྲད་ཡང་མཛད་ཡོད་པ་རེད་འདུག། ཨ་རིའི་ཧི་མ་ལ་ཡའི་ཐེབས་རྩ་དེ་བཞིན་སྐུ་ཞབས་རི་ཆར་ཌི་བྷ་ལུམ་ལགས་ཀྱིས་ལོ་30་སྔོན་ལ་བོད་རིགས་བརྩིས་པའི་ཧི་མ་ལ་ཡའི་མི་རིགས་ཚོར་ཤེས་ཡོན་སོགས་ཀྱི་ཐད་རོགས་རམ་ཆེད་བཙུགས་གནང་བ་ཞིག་ཡིན་འདུག་ལ། ཐེབས་རྩ་དེ་གའི་གདན་ཞུ་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1978་ལོར་ཐོག་མར་ཨ་རིར་ཆིབས་བསྒྱུར་སྐབས་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཆིབས་བསྒྱུར་གནང་ཡོད་པ་རེད། ཁ་སང་མགོན་པོ་མཆོག་གིས་གྲོང་ཁྱེར་རིཆ་མོན་དུ་གནས་སྡོད་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་མཐུན་ཚོགས་པ་དེའི་ཚོགས་ཁང་ལ་རབ་གནས་དང་། དེ་ནས་བར་ཀི་ལི་ནང་མང་ཚོགས་ལ་བདེ་སྐྱིད་བསྐྲུན་ཐབས་སྐོར་བཀའ་སློབ་སྩལ་གནང་མཛད་ཡོད་འདུག། མཛད་རིམ་ལྟར་བྱས་ན། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེན་ཊ་ཀླ་ར་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་བ་ཁག་ཅིག་དང་། ཡང་ཆོས་ལུགས་ཁག་གི་དབུ་ཁྲིད་ཁག་ཅིག་དང་ལྷན་མཇལ་འཕྲད་མཛད་རྒྱུ་དང་། དེ་ནས་བརྗོད་གཞི་ཚོང་ལས་དང་བཟང་སྤྱོད་སྙིང་རྗེ་ཞེས་པའི་ཐོག་བཀའ་སློབ་སྩལ་རྒྱུ་དང་། དེ་རྗེས་བརྗོད་གཞི་དེ་དང་འབྲེལ་བགྲོ་གླེང་ལྷན་ཚོགས་ཤིག་ཏུ་ལྷན་ཞུགས་མཛད་རྒྱུ་ཡིན་འདུག། དེ་ནས་སང་ཉིན་མགོན་པོ་མཆོག་སན་ཧོ་སེ་བརྒྱུད་གྲོང་ཁྱེར་ལོས་ཨན་ཇེ་ལེས་སུ་རྟེན་གཞི་བྱས་པའི་ལོར་ཌི་སི་ཐེབས་རྩ་ཚོགས་པས་གསོལ་འདེབས་གོ་སྒྲིག་ཞུས་པ་ལྟར། འཚེ་མེད་ཞི་བ་དང་དུས་རབས་21་པའི་སྙིང་རྗེའི་ནུས་ཤུགས་ཀྱི་བརྗོད་གཞི་ཐོག་ལམ་སྟོན་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུག། རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་གངས་ཤར་དགོན་པའི་དགེ་འདུན་པ་གསུམ་འཛིན་བཟུང་བྱས་ཏེ། ད་ལྟའི་ཆར་པད་མ་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་ཡོད་འདུག། དེ་ཡང་བརྒྱུད་ལམ་ཁག་ནང་གནས་ཚུལ་དེའི་སྐོར་ཐོན་གསལ་ལ། རྒྱ་ནག་གཞུང་གིས་ཟླ་བ་འདིའི་ཕྱི་ཚེས་6་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་པད་མ་རྫོང་སྐྱིད་མཁར་ཡུལ་ཚོར་ཡོད་པའི་གངས་ཤར་དགོན་ཐུབ་བསྟན་བཤད་སྒྲུབ་ནོར་བུའི་དགའ་ཚལ་གླིང་གི་རང་ལོ་51་ཡིན་པའི་གཡུ་འབྲུག་ལགས་དང་། རང་ལོ་50་ཡིན་པའི་རིན་པོ་ལགས། རང་ལོ་43་ཡིན་པའི་གསལ་བཤད་ལགས་བཅས་དགེ་འདུན་པ་གསུམ་འཛིན་བཟུང་བཙོན་འཇུག་བྱས་ཡོད་འདུག། དེ་ཡང་ཉེ་སྔོན་དགེ་འདུན་པ་ཁོང་གསུམ་གྱིས་ས་གནས་ཀྱི་འབྲི་གཡག་300་ལྷག་ཉོས་ནས་ཚེ་ཐར་བཏང་བ་དེ། ཁྲིམས་འགལ་གྱི་བྱ་སྤྱོད་ཡིན་ཚུལ་བཤད་དེ། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་རྫོང་གི་ཁྲིམས་ཁང་དུ་ཁྲིད་ཡོད་འདུག་པ་དང་། ད་ཆ་པད་མ་རྫོང་བཙོན་ཁང་དུ་བཀག་ཉར་བྱས་ཡོད་འདུག། དགེ་འདུན་པ་རིན་པོ་ལགས་ཀྱིས་མགོ་ལོག་པད་མ་རྫོང་གངས་ཤར་དགོན་པའི་དགེ་བསྐོས་ཀྱི་ཕྱག་ལས་གནང་མྱོང་ཡོད་པ་དང་། ཁོང་འཛིན་བཟུང་བྱས་པའི་སྐབས་སུ་དགོན་པའི་འགན་འཛིན་གྱི་ཕྱག་ལས་གནང་གི་ཡོད་འདུག། ཡང་དགེ་འདུན་པ་གསལ་བཤད་ལགས་དགོན་པའི་དཔལ་འབྱོར་དོ་དམ་གྱི་འགན་འཁུར་གནང་མྱོང་མཁན་ཞིག་ཡིན་འདུག། གངས་ཤར་དགོན་ཐུབ་བསྟན་བཤད་སྒྲུབ་ནོར་བུའི་དགའ་ཚལ་གླིང་ནི་སྔ་འགྱུར་རྙིང་མའི་དགོན་པ་ཞིག་ཡིན་པ་དང་། ད་ལྟའི་ཆར་སློབ་གཉེར་གནང་མཁན་དགེ་འདུན་པ་ཞལ་གྲངས་100་ལྷག་ཡོད་འདུག། ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པ་མཆོག་གིས་ལས་ཀྱི་སྐོར་ལ་ས་བཅད་བཞིའི་སྒང་ལ་གསུངས་ཡོད་པས། ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ས་བཅད་བཞི་དེ་དག་གང་དང་གང་ཡིན་མིན། རིགས་ལམ་སློབ་གཉེར་ཁང་དང་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ད་ས་བཅད་བཞི་དེ་ག་རེ། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་བཞི་གསུངས་འདུག་བ། ད་ག་རེ་གསུང་གི་ཡོད་ལབ་ན་དང་པོ་དེ་ལ་ལས་ངེས་པ་ཟེར་ཏེ། དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་གཏན་འཁེལ་བ་རེད་ད། དགེ་བའི་ལས་བསགས་ནས་འབྲས་བུ་སྡུག་བསྔལ་བྱུང་ལབ་ན་འགྲིག་གི་མ་རེད། དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་སྐྱིད། མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ། རྒྱུ་སོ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 ་གི་འབྲས་བུ། འབྲས་བུ་གང་དང་ཡིན་ན་ཡང་འབྲས་བུ་སོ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 ་རྒྱུ་དང་མཐུན་པ་ཅིག་གི་སྒང་ནས་འགྲོ་གི་རེད། འདི་གཏན་འཁེལ་བ་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། དེ་ལ་ཡང་ལས་ངེས་པ་ཟེར་ཏེ། ལས་ངེས་པ་ཟེར་དུས་དགེ་བའི་ལས་ཀྱི་འབྲས་བུ་བདེ་སྐྱིད་དང་མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཁོ་རང་ཡོང་ཡ་གཏན་འཁེལ་བ་རེད་ཟེར་དེ་སྐོར་དེ་གསུངས་རེད། དཔེར་ན་ཆ་བཞག་པ་ཡིན་ན། ཕ་གིའི་ཞིང་ཁ་ནང་ལོགས་ལ་ཡ་བཏབ་ཡ་དེ། རོ་ཚ་བ་ཁ་ཚ་ཡ་གི་སེ་བན་གྱི་རྫས་དེ་བཏབ། ཡར་སྐྱེས་ཡོང་དུས་ཙམ་པ་ཨ་ནི་ཅིག་གི་རྒུན་འབྲུམ་ལ་སོགས་པ་ཀུ་ཤུ་ལ་སོགས་པ་རོ་མངར་མོ་ཡོད་མཁན་ཅིག་ཡང་ན་ད་ང་རང་ཚོ་ཅིག་ཡོད་བ། དེ་འདྲས་སྐྱེ་ཡ་གི་རེ་བ་རྒྱག་ན་གི་ཡོང་མ་རེད་བ། སེ་བན་སྐྱེ་ཡ་གི་ཁ་ཚ་བོ་ཡོང་ཡ་གི་འབྲས་བུ་ཡོང་ཡ་དེ་གི་རྒྱུ་ཕ་གི་བཏབ་ཚར་དུས། ཁོ་ཁ་ཚ་བོ་ཡོང་ཡ་གི་འབྲས་བུ་དེ་ཡོང་གི་རེད་བ། ད་དེ་ནང་བཞིན་བྱས་ནས་ད་བཅོམ་ལྡན་འདས་ཀྱིས་ལས་འབྲས་གསུང་ཡ་དེ་ཕྱི་ལོགས་ཀྱི་ད་མིག་མཐོང་ལག་ཟིན་གྱི་རྒྱུ་དང་འབྲས་བུའི་རྣམ་གཞག་དེ་དཔེ་ལ་བཞག་ནས་ཨ་ནི་ནང་བསམ་བློའི་ཐོག་ནས་ཨ་ནི་སེམས་ག་ས་ལས་བཟང་ངན་ལ་བརྟེན་ནས་འབྲས་བུ་ཡོང་སྟངས་སྐོར་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལས་ངེས་པ་ཟེར་དེ་དེ་བྱས། ལས་ངེས་པ། ལས་འཕེལ་ཆེ་བ་ཟེར་དུས། རྒྱུ་དེ་བསགས་པའི་སྐབས་ལ་ཡ། ཨ་ནི་ཆུང་ཆུང་ཅིག་ཡིན་ན་ཡང་། ལས་དེ་ཆུང་ཆུང་ཡིན་ན་ཡང་སོ་སོའི་གཉེན་པོ་བསྟེན་ནས་བཀག་ཡག་དང་འགྱོད་པ་སྐྱེས་ནས་གཉེན་པོ་སྟོབས་བཞི་གིས་སྤང་ཡག་གི་ཐབས་ཤེས་མ་བྱས་ན་ཁོ་ཡང་ཆེ་རུ་འགྲོ་ཡག་ཡོད་རེད། ད་འདི་ལ་ཤིང་ནྱ་གྲོ་དྷ་ཡི་ས་བོན་དཔེ་བྱ་དགོས་ཡོད་རེད། ཤིང་ནྱ་གྲོ་དྷ་ཡི་ས་བོན་དེ་ཆུང་ཆུང་ཞེ་པོ་ཅིག་འདུག་བ། དེ་བཏབ་ནས་གཅིག་སྐྱེས་ཡོང་དུས་དཔེ་དེ་ཤིང་སྡོང་ཆེན་པོ་ལོ་མ་འདི་གས་དེ་དཔེ་ཧ་ཅང་གི་དཔེ་ཆེན་པོ་ཡོད་དེ་ཡ། བཅོམ་ལྡན་འདས་ཀྱི་གནས་སྐབས་ལ་ཡ་ཤིང་རྟ་འཁོར་ལོ་500་ཤོང་ཡ་འདི་འདྲའི་གི་ཨ་ནི་ཤིང་སྡོང་ཆེན་པོ་ཆགས་ཀྱི་ཡོད། དེ་དཔེ་ལ་ཡ་བཀོད་ནས་ང་ཚོ་གི་དཔེར་ན་དགེ་སློང་འདྲ་བོ་གཅིག་དང་ཡང་ན་དཔེ་དགྲ་བཅོམ་པ་འདྲ་བོ་སོ་སོའི་དགེ་བའི་བཤེས་གཉེན་འདྲ་བོ་ཁ་ནས་ལབ་དུས་ལས་སླ་བོ་ར་ཁོ་སྤྲེའུ་འདྲ་བོ་འདུག་ཟེར་བྱས་ནས་དེ་ལབ་དུས་དཔེ་ལས་སླ་བོ་འདུག་ཆུང་ཆུང་ཅིག་འདུག་བ། ད་གཟབ་གཟབ་མ་བྱས་ན་སྤྲེའུ་སྐྱེ་བ་500་ལེན་ཡག་གི་རྒྱུ་ལ་འགྲོ་འབྲས་བུ་དེ་རེད་བ། དེ་མདོ་མཛངས་བླུན་ནང་ལ་གསལ་པོ་འདུག་བ། བྱས་ཙང་ངག་གི་ལས་དེ་ཚོ་བྱེད་དུས་ཙམ་པ་ལས་སླ་པོ་ཡོད་རེད་དེ་འབྲས་བུ་སྨིན་ཡོང་དུས་ཆེན་པོ་དེ་ཕ་ག་ས་གཉེན་པོ་སྟོབས་བཞི་གི་བཤགས་སྡོམ་མ་བྱས་ན་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྡིག་པ་ཆུང་ངུ་ལ་ཡང་འཛེམ་དགོས། དགེ་བ་ཆུང་ངུ་ཡང་འཛེམ་ནས་བསགས་དགོས་ཟེར་ཡ་དེ་གནད་འགག་ཞེ་པོ་ཅིག་འདུག་བ། ད་འདི་ལས་འཕེལ་ཆེ་བ་ཟེར་དེ་དེ་བྱས། ལས་དེ་དང་པོ་བསགས་དུས་ཆུང་ཆུང་ཡིན་ན་ཡང་རྦད་དེ་ཞེ་པོ་ཅིག་འཕེལ་འགྲོ་གི་རེད་ཟེར་དེ་བྱས། ད་ལས་མ་བྱས་པ་དང་མི་འཕྲད་པ་ཟེར་དེ། སོ་སོ་ངོས་ནས་རྦད་དེ་ཁོ་རང་བཅོམ་ལྡན་འདས་ཀྱིས་གཟིགས་ཀྱི་ཨ་ཡོད་མཁྱེན་གྱི་ཨ་ཡོད་ཟེར་ཨ་ནི་ཅིག་བླ་མ་དང་དེ་འདྲས་མེད་ས་ཅིག་ལ་ཁུག་ཀྱོག་ལྟ་བུ་ཅིག་སེམས་ཅན་གསོད་ཡ་ལ་སོགས་པ་དེ་འདྲས་བྱས་ནས་ཅིག་བྱས་ནས་བསྡད། ད་ངས་འདི་ལས་འདི་ངས་འདི་སེམས་ཅན་གསོད་པ་ཡིན་ན་ཁོ་ཚོ་ད་ཧ་གོ་ཡ་གི་མ་རེད། ད་འབྲས་བུ་སྨིན་གྱི་མ་རེད་བསམ་ནས་བསྡད་ན་དེ་འདྲ་མ་རེད། ཁྱེད་རང་གིས་ཅིག་གི་འབྲས་བུ་སྨིན་པར་ངེས་པའི་ལས་ཅིག་རང་གིས་བསགས་ཚར་བའི་གཞུག་གུ་དེ་ལ་ཁྱོད་རང་མ་འོངས་པ་ལས་དེ་གི་འབྲས་བུ་ཁྱོད་རང་ངེས་པར་དུ་མྱོང་དགོས་རེད་བྱས་ནས། སོ་སོས་ལས་བསགས་ན་འབྲས་བུ་མྱོང་དགོས་རེད། སོ་སོས་ལས་མ་བསགས་ན་འབྲས་བུ་མྱོང་དགོས་མ་རེད། དེ་ཡིན་ཙང་ལས་མ་བྱས་པ་དང་འབྲས་བུ་མི་འཕྲད། ལས་བྱས་པ་དང་འབྲས་བུ་འཕྲད་ཀྱི་རེད། དེ་སྐད་ཆ་དེ་ལ་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་དེ་གི་ཁྱེད་རང་གིས་ལས་ཅིག་བསགས་སོང་ན། གཉེན་པོ་བཤགས་སྡོམ་དེ་འདྲས་མ་བྱས་པ་ཡིན་ན་ལས་དེ་གི་འབྲས་བུ་དེ་ངེས་པར་དུ་སྨིན་ཡོང་གི་རེད། ཆུད་ཟ་བ་ཟེར་དུས་འཕྲོ་བརླག་འགྲོ་ཡ་སྐད་ཆ་རེད་བ། ལས་དེ་བསགས་ནས་འབྲས་བུ་མ་སྨིན་པ་བྱས་ནས་འཕྲོ་བརླག་འགྲོ་ཡ་ཡོད་རེད་པས། དེ་ཡོད་མ་རེད། དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ལས་འབྲས་ཀྱི་སྐོར་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲའི་འདྲ་པོ་ཅིག་གསུངས། ད་རྒྱས་ཤིང་རྒྱས་པ་བྱས་ན་དཔེ་མང་པོ་ཡོད་རེད་བ། རྡོག་རྡོག་གནད་འགག་ཤེས་དགོས་ཡ་ནང་པ་སྤྱིའི་ལས་འབྲས་ཁ་ཐུག་ཤེས་དགོས་ཡ་དེ་བཞི་དེ་རེད། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་དེ་གནད་འགག་མཐོང་གི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ལས་ཀྱི་འབྲས་བུ་སྨིན་སྟངས་དེ་འདྲ་བསམ་བློ་ཅིག་འཁོར་བ་ཡིན་ན། ཨོ། དེ་ནས་གཞི་ནས་ལས་ག་རེ་ཟེར་རེད། དཔེར་ན་ད་ལྟའི་དུས་ཚོད་དེ་ལ་སོ་སོའི་སྲོག་གཅོད་པ་ལ་སོགས་པ་མི་དགེ་བའི་ལས་བྱས་སོང་ན། དེ་ཡི་འབྲས་བུ་དེ་ལ་མ་འོངས་པ་སྐྱེ་བ་མཇུག་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ། ངན་སོང་ལ་སྐྱེ་ཡ། དགེ་བའི་ལས་སྲོག་གཅོད་སྤངས་པ་ལ་སོགས་པ་དགེ་བའི་ལས་10་བྱས་སོང་ན་དེ་ལ་བརྟེན་ནས་བདེ་འགྲོ་ལྷ་མིར་སྐྱེ་ཡ། དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་དེ་མར་ཅིག་གསུངས། ད་དེ་ཡང་རྩ་བ་རྟེན་འབྱུང་གི་ལྟ་བའི་ཐོག་ནས་གསུང་གི་ཡོད་རེད། གནད་འགག་འདྲ་པོ་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འཁོར་བ་ལ་སྐྱེ་བ་བླངས་པ་དེ་ཐོག་ནས་གནས་ཚུལ་དེ་བྱུང་བ་ཡིན་དུས། འཁོར་བ་ལ་སྐྱེ་བ་ལེན་དགོས་ཡ་ག་རེ་བྱས་རེད་ཟེར་དུས། འཁོར་བའི་སྐྱེ་བ་ལ་བཟང་ངན་གཉིས། བདེ་འགྲོའི་སྐྱེ་བ་གཅིག་དང་ངན་འགྲོའི་སྐྱེ་བ་གཅིག་བདེ་འགྲོ་ལ་སྐྱེ་བ་ལེན་དགོས་ཡ་དེ་དགེ་བའི་ལས་ཀྱིས་བྱས་པ་རེད། ངན་འགྲོ་ལ་སྐྱེ་བ་ལེན་ཡ་དེ་མི་དགེ་བའི་ལས་ཀྱིས་བྱས་པ་རེད། ད་འདུག་བྱས་ནས་ལས་དང་འབྲེལ་བ་ཆགས་རེད། འགྲིག་གི་འདུག་བ། ད་ཡང་དྲི་བ་ཅིག་སླེབས་ཀྱི་རེད་བ། ཨ་ན། ལུས་དང་ངག་ད་འགྲིག་གི་འདུག་ལུས་དང་ངག་ཡག་པོ་ཡིན་དང་སྡུག་ཅག་ཡིན་ལས་དེ་ཡིན་མིན་དེ་སེམས་ལ་ཐུག་གི་འདུག་འགྲིག་གི་འདུག་ཟེར་རེད་བ། འདི་འགྲིག་གི་འདུག་འོ་ན་སེམས་ལ་ཨ་ནི་ག་རེ་སེམས་སྡུག་ཅག་རེད། ག་རེ་སེམས་ཡག་པོ་རེད་ལབ་དུས། ཨ་ནི་བྱམས་པ་དང་སྙིང་རྗེ་གི་དང་ཕན་པའི་བསམ་པ་ལ་སོགས་པ་ཡག་པོ་རེད། འདོད་ཆགས་ཞེ་སྡང་དང་ གནོད་པའི་བསམ་པ་སྡུག་ཅག་རེད་ལབ་དགོས་རེད་བ། འོ་ན། བྱམས་པ་དང་སྙིང་རྗེའི་བསམ་བློ་དེ་ག་འདྲས་སྐྱེ་གི་ཡོད་རེད། འདོད་ཆགས་ཞེ་སྡང་ག་འདྲས་སྐྱེ་གི་ཡོད་རེད་ལབ་ཡོང་དུས་གཞི་ནས། འདོད་ཆགས་དང་ཞེ་སྡང་སྐྱེ་ཡ་དེ། ཕྱོགས་གཅིག་ནས་གོམས་པའི་དབང་གིས་རེད། སོ་སོ་གོམས་འདྲིས་བྱེད་ཀྱི་ཡོད་རེད་བ། གཉེན་པོ་བསྟེན་དགོས་ཡོད་མ་རེད་བ། ཁ་གཏད་བཅག་དགོས་ཡོད་མ་རེད་བ། ད་དེའི་སྒང་ལ་འདོད་ཆགས་དང་ཞེ་སྡང་སྐྱེ་ཡ་ངོ་མ་དེ་ག་འདྲས་སྐྱེ་གི་འདུག་ཟེར་བསམ་བློ་ངོ་མ་བཏང་ན། ང་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དངོས་གནས་རེད་ད། གཟིགས་དང་། ང་པཱ་ལགས་ལ་དགའ་གི་འདུག་ང་ཨ་མ་ལགས་ལ་དགའ་གི་འདུག་ང་སྤུན་ཀྱག་ལ་དགའ་གི་འདུག་ལབ་པའི་རྒྱུ་མཚན་ཞིག་འདུག་བ། དེ་ག་རེ་ལབ་པ་ཡིན་ན། ང་ཟེར་དེ་དང་པོ་བཞག་དཀྱིལ་དེ་བཞག་ང་ལ་ཨ་ནི་པཱ་ལགས་ཀྱིས་ཆུང་དུས་ནས་བྱམས་པོ་བྱས་སོང་། ཨ་མ་ལགས་ཀྱིས་ང་ལ་བྱམས་པོ་བྱས་སོང་། ཕན་བཏགས་སོང་། རོགས་པ་བྱས་སོང་། ད་དོན་དག་མདོར་བསྡུས་ན། ང་ཟེར་དེ་གཞི་ལ་བཞག་ནས། དེ་ང་ལ་ཕན་བཏགས་ཡིན་ཙང་ངའི་སྤུན་ཀྱག་ངའི་གྲོགས། ངའི་གཉེན། ད་ང་ཟེར་དེ་གཞི་ལ་བཞག་དེ་འདྲ་དེ་ལ་མི་གཅིག་གིས་གནོད་པ་སྐྱེལ་སོང་ན་རེད་བ། ཨོ་ཁོས་ང་ལ་གནོད་སོང་། ཁོ་ང་ལ་གནོད་པ་སྐྱེལ་མཁན་རེད། ང་ཁོ་ལ་དགའ་གི་མི་འདུག་ཁོ་ངའི་དགྲ་རེད་ཟེར་ཅིག་གལ་ཏེ་ང་ཟེར་མཁན་དེ་མེད་ན། ང་ཟེར་གྱི་བསམ་བློ་འདྲ་ཅིག་མེད་པ་ཡིན་པ་ཡིན་ན། དགྲ་དང་གཉེན་ཟེར་སྐད་ཆ་དེ་མཛུབ་གུ་བཙུགས་ས་ཁྱོན་ནས་མེད་རེད། བྱས་ཙང་ང་ལ་ཕན་བཏགས་པའི་ཆ་ནས་ཕན་འདོགས་མཁན་ལ་གཉེན། གྲོགས། ང་ལ་གནོད་པ་སྐྱེལ་བའི་ཆ་ནས་གནོད་པ་སྐྱེལ་མཁན་དེ་ལ་ཨ་ནི་དགྲ། འོ་རེད་ད། ད་གིན་ང་ཚོ་བསྡད་ཡིན་པ། ཨ་ནི། ང་རང་ཚོ་ལ་སྡུག་བསྔལ་བདེན་པ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་ཀུན་འབྱུང་བདེན་པ་བྱས། ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་བྱས། ལས་ཀྱི་ཀུན་འབྱུང་བདེན་པ་ཟེར་དེ་ནས་མར་ང་ཚོས་མར་འཕྲོས་ཡོང་དུས་ཨ་ནི། ལས་ཟེར་ན་ག་འདྲ་ཅིག་ཡིན་མིན། ལས་དེ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་གསུམ་ཡོད་སྟངས། ལུས་ངག་ཡིད་གསུམ་གྱི་ལས་གསུམ་པོ་དེ་ལ་ཡང་ནང་གསེས་ཀྱི་དཔེར་ན་ལུས་ཀྱི་ལས་འདྲ་པོ་ལ་ཡང་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གསུམ་རེད་བ། ངག་གི་དེ་ལ་ངག་གི་ལས་ལ་ཡང་དགེ་བ་མི་དགེ་བ་ལུང་མ་བསྟན་གསུམ། ཨ་ནི་ཡིད་ཀྱི་དེ་ལ་ཡང་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་དེ་ཡོད་པ་བྱས། ད་གནད་འགག་ག་པར་ཐུག་སོང་ལབ་པ་ཡིན་ན། ལུས་ཀྱི་ལས་དང་ངག་གི་ལས་བཟང་ངན་གྱི་དབྱེ་བ་དེ་གཙོ་བོ་སེམས་སྒང་ནས་སེམས་བཟང་ངན་སྒང་ནས་འགྲོ་སོང་བ། རྣམ་པ་ཚོས་དྲན་གྱི་ཡོད་ཀྱི་རེད། མདོ་ཡི་ནང་ལ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། རེད་བ། ཨ་ནི། རྗེ་རིན་པོ་ཆེ་གིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ཡོང་དུས་ཡིད་ལ་འགྲོ་རེད་བ། ད་དྲི་བ་ཆེ་ཤོས་དེ་ག་རེ་ལབ་ཡོད་ལབ་ན། ཁྱོད་རང་གིས་བསམ་བློ་འདི་འདྲས་ཅིག་བཏང་ན་བསམ་བློ་འདི་ངན་པ་རེད། བསམ་བློ་འདི་འདྲས་ཅིག་བཏང་ན་བཟང་པོ་རེད་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་བསམ་པ་ངན་པ་ལབ་ཡ་དེ། གཙོ་བོ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཨ་ནི་དེ་འདྲའི་གི་ཐོག་ནས་གཞན་ལ་ཡང་གནོད་པ་སྐྱེལ་ཡག་གི་གནོད་སེམས། དེ་ཚོ་སྤྲད་དེ་བསམ་པ་ངན་པ། དེ་ཙམ་དུ་མ་ཟད་པའི་ད་ཕྲག་དོག་འགྲན་སེམས་ཨ་ནི་ང་རྒྱལ། ད་སྤྱིར་བཏང་ནས་ང་རང་ཚོ་དངོས་གནས་ནང་པ་གཅིག་གི་ངོས་ནས་བློ་རིག་སྦྱང་ཡ་གལ་ཆེན་པོ་འདུག་བློ་རིག་ཡང་ཆ་ཚང་མ་བྱུང་ན་ཡང་སྙིང་པོ་ཆེ། ད་བློ་རིག་ནང་ལ་ཆ་བཞག་པ་ཡིན་ན་སེམས་བྱུང་51་གསུངས་རེད། དེའི་ནང་ལོགས་ལ་ཡ་མི་དགེ་བའི་སེམས་བྱུང་དཔེ་མང་པོ་གསུངས་རེད། རྩ་ཉོན་དྲུག་ཉེ་ཉོན་20། ད་འདི་གི་འདི་རེད་ད། སེམས་ངན་པ་རིགས་འདི་ག་རེ་རེད་ལབ་ན་རྡོག་རྡོག་རྩ་ཉོན་དྲུག་ཉེ་ཉོན་20། ད་རྩ་ཉོན་དྲུག་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ཨ་ནི་ག་རེ་ཟ། ཨོ། ཨ་ནི་དེ་ནང་བཞིན་ང་ཚོ་འདི་ཡོད་རེད་བ། ག་རེ་ཟ། ཨོ། ང་རྒྱལ། ང་རྒྱལ་ཟེར་ཡ་དང་། ཨོ་ད་འདི་གས་དེ་འདི་རེད། ཨ་ནི་ཉེ་ཉོན་20་ནང་ལ་ཁྲོ་བ་འཁོན་འཛིན་འཚིག་པ་ཆགས་པ་སེར་སྣ་ཕྲག་དོག་གཡོ་སྒྱུ་རྒྱགས་པ་རྣམ་འཚེ་ངོ་ཚ་མེད་པ་ཁྲེལ་མེད་པ་ཟེར་ཡ་དེ་འདྲས་ཡོད་རེད། བྱས་ཙང་ད་འདི་ཚོ་གྲས་དེ་བསམ་པ་ངན་པ་བྱས། ཨ་ནི་བསམ་པ་བཟང་པོ་ག་རེ་ལབ་ཡོང་དུས་ཙམ་པ་བྱམས་པ། སྙིང་རྗེ། ཨ་ནི་ཕན་པའི་བསམ་པ་ཟེར་ང་ཚོ་སྤྱི་ཡོངས་འདི་བྱས། ཡང་བློ་རིག་ནང་ལ་འགྲོ་བ་ཡིན་ན་ཨ་ནི་ཡུལ་ངེས་ལྔ་ཟེར་ནས་དྲན་པ་མོས་པ་ཏིང་ངེ་འཛིན་ཤེས་རབ་ལ་སོགས་པ་དེ་འདྲས་ཅིག་གསུངས། དེ་དང་འབྲེལ་ནས་ཨ་ནི་དགེ་བ་11་གསུངས་རེད། དགེ་བ་11། ད་དགེ་བ་11་ཟེར་ནང་ལོགས་ལ་སེམས་བྱུང་ཡིན་མཁན་གྱི་སེམས་བཟང་པོ་དགེ་བ་ཡིན་མཁན་11་གསུང་གི་འདུག་བ། ད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་གཞི་ནས་ད་ཅིག་ག་རེ་ཟེར་དགོས་རེད། ད་དེ་གའི་སློབ་སྦྱོང་བྱས་པ་ཡིན་ན་སེམས་བཟང་པོའི་རིགས་ག་འདྲ་ཡིན་མིན་དེ་རོབ་ཙམ་ཅིག་ཤེས་ཡ་ཅིག་དེ་ཡིན་དུས་ད་སེམས་ངན་པའི་རིགས་སེམས་བཟང་པོའི་རིགས། ད་འདི་སྒང་ལ་ཚད་མཐོ་རུ་བཏང་ཡོང་དུས་ཙམ་པ་ཨ་ནི། དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ། ལས་འབྲས་ལ་ཡིད་ཆེས་པའི་དད་པ། རོ། ད་དེའི་སྒང་ལ་ད་དུང་ཡར་ཚད་རུ་བཏང་ཡོང་དུས་ཙམ་པ་འཁོར་བ་ལ་སྙིང་པོ་མེད་པའི་ཐོག་ནས་ཐར་པ་དོན་གཉེར་གྱི་བློ། བློ་དེས་དྲངས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། མི་དགེ་བ་བཅུ་སྤོང་བའི་བསམ་པ་དང་དེ་འདྲས། ད་ཡར་ཚད་མཐོ་རུ་བཏང་ཡོང་དུས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། ད་དེ་ཚོ་ཚོ་པའི་སེམས་བཟང་པོ་དེ་ལ་མཐའ་མེད་པ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས། སེམས་ངན་པ་འདི་རེད་སེམས་བཟང་པོ་འདི་རེད་ཟེར་ཡ་གི་ཨ་ལས་དབྱེ་བ་ཅིག་ཕྱེ། ད་གཞི་ནས་དྲི་བ་ཆེན་པོ་འདི། ད་འོ་ན་ང་སེམས་ངན་པ་འདོད་ཆགས་ཞེ་སྡང་འདི་ཚོ་སེམས་ངན་པ་ཡིན་ན་དེ་ག་འདྲ་སེ་སྐྱེ་གི་ཡོད་རེད་ཟེར། ད་དྲི་བ་འདི་རེད་བ། ད་གིན་ང་ཚོ། དེ་ཡིན་དུས། ངའོ་སྙམ་པའི་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ང་ཟེར་དུས་རྟོག་པས་ཕར་བཏགས་པ་ཙམ་རེད་ཟེར་བསམ་བློ་དེ་མ་འཁོར་བ། ང་ཟེར་དུས་ཕ་གིའི་ཡུལ་ཁོ་རང་སྒང་ནས་ཅིག་ཡོད་ཡོད་པ་འདྲ་པོ་ཅིག་དཔེར་ན། ང་འདྲ་པོ་ཆ་བཞག་པ་ན་ངའི་ཕུང་པོའི་སྒང་ནས་ཡོད་ཡོད་པ་འདྲ་པོ་ཅིག་དེ་འདྲའི་ཅིག་གིས་ད་ང་བས་ཅིག་ཤ། དེ་དང་འབྲེལ་ནས་ཨ་ནི་ང་ཕུང་པོ་ལ་ལྟོས་པ་མེད་པ། ང་གཞན་ལ་ལྟོས་པ་མེད་པ། ང་རང་དབང་བ་དེ་འདྲའི་གི་བློ་ཅིག་ཤར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ལ་ཡ་གཅིག་གིས་ཕན་ར་ཅིག་བཏགས་སོང་ན་ཕན་ཐོགས་མཁན་ཡིན་པའི་རྒྱུ་མཚན་བཀོད་ནས་ངའི་ཕྱོགས། ངའི་དགའ་པོ། ངའི་གྲོགས་པོ་ཟེར་ཏེ། སོ་སོ་ལ་ཏོག་ཙམ་གནོད་སོང་ན་རང་ལ་ང་དེ་ལ་གནོད་པའི་ཆ་ནས་ཨ་ནི་ངའི་དགྲ། ངེད་ཀྱི་དེ་ནས་ཁ་གཏད། དེ་འདྲའི་ཟེར་འདྲ་དེ་འདྲའི་བློ་སྐྱེ་གི་ཡོད་རེད། ད་དེ་ལ་ཡ། དཔལ་ལྡན་ཆོས་ཀྱི་གྲགས་པའི་ལུང་འདི་ཡག་པོ་ཞེ་དྲག་ཡོད་རེད། བདག་ཡོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། བྱས་ཙང་ག་རེ་ཟེར། བདག་ཡོད་ནང་ནས་ཟེར་དུས། གང་ཟག་གང་ཞིག་ལ། བདག་རང་ངོས་ནས་ཡོད་པར་བསམ་པའི་བསམ་པ། ཡང་ན་བདག་རང་རྐྱ་བར་ཡོད་པར་བསམ་པའི་བསམ་པ། དེ་འདྲའི་ཅིག་བློ་ལ་ཡ་བདག་འཛིན་ཤུགས་ཆེན་པོ་ཅིག་ཡོད་ན། དཔེར་ན་དབྱིན་ཇིའི་ནང་ལ་ཨིག་ནོ་རེན་སི་ཟེར་ཞིག་འདུག་བ། ཨི་གོ་དེ། བྱས་ཙང་ང་ཟེར་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་ན། དེ་ནི་ང་དེ་དཔེ་ཞེ་པོ་ཅིག་གི་གཅེས་འཛིན་རྩ་ཆེན་པོ་ཅིག་མཐོང་ནས། ཨ་ནི་མི་གཞན་དག་ཅིག་སོ་སོ་ལ་ཐུག་ས་ཅིག་བྱས་པ་ཡིན་ན་ཡང་ལམ་སང་བཟོད་སྒོམ་མ་ཐུབ་པ། ཁོ་ང་ལ་དེ་འདྲ་བྱས་རེད་ད་ཟེར་ནས། སྤྱིར་བཏང་ཁྱད་མཚར་འདུག་ཨ། ང་ཚོ་ངར་ཡོང་དུས་ཙམ་པ་ཡིན་ན་ཡང་ད་ཟེར་ཡ་འདྲ་པོ་དང་ད་ཟེར་ཅིག་ལམ་སང་འདི་འདྲ་སླེབས་ཀྱི་འདུག་བ། ཁོ་ཅིག་ཡོང་གི་ཡོད་ཀྱི་རེད་བ་ད། ཚོར་བ་སླེབས་སྟངས་འདྲ་པོ། བྱས་ཙང་ཀ་དེ་ཇི་ཙམ་གྱིས་ང་དེ་ཡོད་པའི་ཚོད་ཀྱིས་ཨ་ནི་ང་དེ་ལ་གནོད་པ་སྐྱེལ་མཁན་ལ་ཨ་ནི་སྡང་བའི་བློ། ཞེ་སྡང་གི་བློ་སྐྱེ། ད་ཞེ་སྡང་གི་བློ་དེ་ཁྱད་མཚར་ཡོད་རེད། དང་པོ་མ་དགའ་བའི་བློ་ཅིག་སྐྱེ་གི་རེད་བ། མ་དགའ་བའི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདུག་བ། མ་དགའ་བའི་བློ་ཤུགས་ཆེ་རུ་འགྲོ་ཡའི་རྒྱུ་མཚན་ག་རེ་ལབ་ན། སོ་སོའི་མ་དགའ་ས་གི་མི་དེ་ལ་སྐྱོན་ལྟ་ཡ་དེ་མང་དུ་མང་དུ། ཁོས་ང་ལ་ཁ་སང་དེ་འདྲ་གནོད། འདས་པའི་དུས་སུ་དེ་འདྲ་གནོད་སོང་། ད་ལྟ་དེ་འདྲ་གནོད། མ་འོངས་པ་ཁོས་ང་ལ་ཏན་ཏན་འདི་བྱེད་ཀྱི་རེད་ཟེར་ཡ་འདྲ་བོ། དེ་འདྲ། ཡང་ན་ངའི་ཁྱིམ་ཚང་ལ་གནོད་སོང་། ངའི་པཱ་ལགས་ལ་གནོད་སོང་། ངའི་གཅེས་གཅེས་གྲོགས་པོ་ལ་གནོད་སོང་ཟེར་ཡ་འདྲ་བོ། ང་མ་དགའ་ས་འདྲ་བོ་དེ་ལ་ཁོས་ཕན་བཏགས་ཀྱི་འདུག་ཟེར་ཡ་འདྲ་བོ། གང་ལྟར་ཀུན་ནས་མནར་སེམས་པའི་དངོས་པོ་དགུ་གསུང་གི་ཡོད་རེད། རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཞེ་སྡང་ཅིག་སྐྱེས་ན་ཡང་ཞེ་སྡང་ཤུགས་ཆེ་རུ་ཆེ་རུ། ད་དེ་རིང་གཞུག་གུ་དེ་ག་རེ་བྱེད་ཀྱི་ཡོད་རེད། ཞེ་སྡང་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་གཞི་ནས་ཞེ་སྡང་དེ་གིས་སོ་སོ་ལ་ཡང་དབང་བསྒྱུར་བྱས་ནས་ཨ་ནི་ལུས་ཀྱི་ཐོག་ནས་དཔེར་ན། སེམས་ནང་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་དུས་ཁ་ནས་ཡིན་ནའི་ལམ་སང་ཚིག་བེད་སྤྱོད་སྡུག་ཅག་བཏང་ཡ། ལག་པ་ཡིན་ནའི་ཡར་བཀྱགས་ནས་དེ་ནི་གཞུ་ཆོག་ཆོག་བྱེད་ཡ། དེ་གས་ཚང་མ་འདུག་སེ་ཡོང་གི་ཡོད་རེད་པ། བྱས་ཙང་ཀ་ལུས་ངག་གི་ལས་དེ་ཚོ་ནང་སེམས་ཀྱི་སྟེང་ནས་ཡོང་སྟངས་དེ་གསལ་པོ་ཞེ་པོ་ཅིག་འདུག་བ། ད་འདི་ཉམས་མྱོང་ལ་བསྐོར་ན་ཧ་གོ་རེད། བསམ་བློ་ཡག་པོ་བཏང་ན་ཤེས་ཐུབ་ཡ་ཅིག་ད་དེ་ཚོའི་ངོས་ནས་འོ་འདི་གཅིག་བྱས། ད་འདོད་ཆགས་ཡིན་ནའི་ད་ག་རང་རེད། དོན་དག་མདོར་བསྡུས་ན་ཆགས་སྡང་གི་བློ་གཉིས་དེ་ག་འདྲས་སེ་ཡོང་གི་འདུག་ལབ་ན། ངའོ་སྙམ་པའི་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་སླེབས་བསྡད་ཡ་ཅིག་རེད་བ། ད་ངའོ་སྙམ་པའི་ངར་འཛིན་གྱི་བློ་དེ་ལ་གྲུབ་མཐའ་སོ་སོའི་འགྲེལ་བཤད་མང་པོ་ཡོད་རེད། ད་གཙོ་བོ་དེ་ཐལ་འགྱུར་བ་གིས་ང་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ། བདག་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེའི་དབང་གིས་ད་ཆགས་སྡང་གི་བློ་སྐྱེ་གི་ཡོད་པ། དབུ་མ་འཇུག་པའི་ནང་ལ་དེ་འདྲ་ཅིག་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་ཇི་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་སྐྱེ་གང་དེ་ལ་འདུད་ཟེར་ཡ་འདྲ་བོ། ཨ་ནི་ཅིག་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས། སྡུག་བསྔལ་གྱི་རྩ་བ་ཡོང་ས་དེ་བདག་འཛིན་ཡིན་པའི་འགྲེལ་བཤད་དེ་འདུག་བ། ད་དོན་དག་མདོར་བསྡུས་ན་འདི་གས་དེ་ག་རེ་རེད། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་ཅིག་ད་ངས་ག་རེ་ལབ་འདོད་འདུག་ལབ་ན། འཁོར་བ་ལ་སྐྱེ་བ་བླངས་པ་དེ་ལས་ཀྱི་ཀུན་འབྱུང་བདེན་པའི་དབང་གིས་བྱུང་། ལས་དེ་བཟང་ངན་གྱི་འདུག་སེ་སླེབས་བསྡད་ཡ་དེ་ཆགས་སྡང་གི་དབང་གིས་བྱས། དེ་འདྲ་གི་ཅིག་ག་ད་དགོངས་དག་ལས་ངན་པ་སླེབས་ཡ་དེ་ཆགས་སྡང་གི་དབང་གིས་བྱས། དེ་འདྲ་གི་ཆགས་སྡང་དེ་སླེབས་ཡ་དེ་ངར་འཛིན་བདག་འཛིན་སླེབས་ཀྱི་ཡོད་བྱས། དེ་ཡིན་དུས་དེ་གས་དེ་ཚང་མ་ཆགས་སྡང་དང་བདག་འཛིན་དེ་གས་དེ་ཚང་མ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་ལས་དང་ཉོན་མོངས་གཉིས་ལ། ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ལ་ཀུན་འབྱུང་བདེན་པ་ཟེར་དགོས་ཡ་ཅིག་འདུག་བ། ཀུན་འབྱུང་། ཀུན་ཟེར་དུས་འབྲས་བུ་སྡུག་བསྔལ་ཀུན། འབྱུང་ཟེར་དུས་འབྱུང་ཁུངས། འབྲས་བུ་སྡུག་བསྔལ་ཀུན་འབྱུང་ཁུངས། འབྲས་བུ་སྡུག་བསྔལ་ཀུན་ཡོང་ས་དེ་ལས་དང་ཉོན་མོངས་རེད། དེ་ཡིན་ཙང་ལས་དང་ཉོན་མོངས་ལ་ཀུན་འབྱུང་བདེན་པ་ཟེར་ནས་གསུངས་ཏེ་དེ་དེ་འདྲ་རེད་ཤག་ད་འདི་གིས་ཨ་ལས་ཀུན་འབྱུང་བདེན་པ་རོབ་ཙམ་ཅིག་འགྲིག་པ་བྱེད་རེད་བ་ལ། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ད་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་12་ཚེས་26་དང་སྤྱི་ལོ་2014་ཟླ་བ་2་པའི་ཚེས་25་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ནུབ། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རེ་འགོ་ཚུགས་མི་རུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤེལ་བ་སོགས་ལ་འཛེམ་པ་གནང་དགོས། འོན་ཀྱང་ཟླ་བ་དེ་དར་ནག་འཁེལ་བས་གོང་གི་ལས་དོན་ཁག་མ་བྱས་གོང་དར་ནག་གི་མཆོད་ཐབས་ངེས་པར་དུ་བྱེད་དགོས། གཞན་ཡང་དེ་ཉིན་ཆུ་ཚགས་ཀྱི་ཉིན་མོ་འཁེལ་བས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་ངེས་པར་དུ་འགྲུལ་བཞུད་བྱ་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།